འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ཐོན་པའི་གནས་ཚུལ་གཉིས་དང་འབྲེལ་བའི་ཐོག་ནས་ཞུ་དགོས་བསམ་སོང་། དང་པོ་དེ་ཅི་ཡིན་ཟེར་ཙམ་པ། ད་ཡུ་ཁུ་རེན་གྱི་གནམ་གྲུ་གལ་ཆེན་གཅིག་གཏོར་ཡོད་པའི་གནས་ཚུལ་དང་། གཉིས་པ་དེ་འདྲ་ཡིན་ན་ཨ་ནི་ཅིག་ཛེ་ལན་སི་ཀི་གིས་ད་དེ་སྔོན་ཁྲམ་ཕུ་གི་ད་གཙོ་བོ་སྣེ་ཁྲིད་པའི་ཐོག་ནས་བཏོན་པའི་གི་ད་ཞི་འགྲིག་གྲོས་འཆར་ཟེར་ཡ་ཅིག་ཡོད་རེད་པ། དེའི་ནང་ལོགས་ནས་གནད་དོན་གཙོ་བོ་གཅིག་དེ་ད་ཁས་ལེན་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཙམ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཚེས་པ་9ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཡུ་ཁུ་རེན་གྱི་གནམ་གྲུ་གལ་ཆེན་གཅིག་ར་ཤི་ཡ་གིས་གཏོར་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཙམ་པ་གནམ་གྲུ་དེ་གི་མིང་ལ་SU-27ལོ་ཡ། དེ་འདྲ་གི་དམག་གི་ཐོག་འགོག་གི་གནམ་གྲུ་ fighter jet ལོ་ཡ། གང་ལྟར་དེ་འདྲ་གལ་ཆེན་གཅིག་ཨ་ནི་ཅིག་ར་ཤི་ཡ་གིས་གཏོར་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེའི་གཏོར་ས་གི་གནས་ས་ཆ་དེ་ག་ན་རེད་ཟེར་ཙམ་པ། ད་ལྟ་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཁོ་གཉིས་བར་གྱི་དམག་འཁྲུག་རྒྱག་བཞིན་པའི་ཤར་ཕྱོགས་ཀྱི་དམག་ས་ཟེར་ཡ་ཅིག་ཡོད་རེད་པ། Eastern Front ལོ་ཡ། འདིའི་ནང་ལོགས་ནས་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་ལ་ཨ་ནི་ས་ཆ་གཙོ་བོ་ཡོད་ས་དེ་འདྲ་ཡིན་ན། ད་ལྟ་ཡུ་ཁུ་རེན་གྱི་ས་ཁུལ་ངོས་ནས་ས་ཆ་ཁྱབ་ཁོངས་ཀྱི་ཐོག་ནས་བཤད་པ་ཡིན་ན། ཁ་ཁིབ་ལོ་ཡ་ས་ཆ་ཅིག་ཡོད་རེད་པ། དེའི་གི་ཨ་ནི་ཅིག་ཡ་ས་ཁུལ་ཟེར་ན་རེད། བར་སྣང་ནང་ཟེར་ན་རེད། གང་ལྟར་དེ་ནང་ལ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་བཤད་བསྡད་པ་ཆགས་བསྡད་འདུག་དེ་འདྲ་ཡིན་ན་གཙོ་བོ་ཨ་ནི་སྐབས་དེ་དུས་ཡུ་ཁུ་རེན་གྱི་གནམ་གྲུ་དེ་ད་དམག་གི་ཐོག་འགོག་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་དེ་འདྲའི་གི་ལས་དོན་སྒྲུབ་ག་འགྲོ་བའི་སྐབས་སུ་ལ་ཨ་ནི་བརྒྱབ་ཡོད་པ་ཟེར་གི་རེད་པ། Combat mission ལོ་ཡ། ད་གང་ལྟར་དེ་འདྲ་ཅིག་སྐབས་སུ་ལ་ཨ་ནི་གཏོར་རྒོལ་ཐེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ད་ལྟ་ཡུ་ཁུ་རེན་གྱི་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། དེའི་གི་གནམ་གྲུ་གཏོང་མཁན་LT ཁོ་ལོ་ཡ་ཅིག་འདུག་པ། ཁོ་རང་གི་མིང་ལ་ད་དེ་ཁོ་རང་ཚོ་གི་དམག་མི་གི་གོ་གནས་ཀྱི་མིང་མདུན་ལ་བཞག་རྒྱུ་དེ། ཨ་ནི་ཁོ་རང་གི་མིང་ལ་ཡེབ་ཧེ་ནི་ཨི་ཝ་ནོ་ཝོ་ལོ་ཡ་དེ་འདྲ་ཅིག་འདུག་ཨ་ནི་ཁོ་ཨ་ནི་ཅིག་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཨ་ནི་ཅིག་གཏན་འབེབས་ཟེར་ན་མི་འདུག་གང་ལྟར་ཡོངས་ཁྱབ་ཀྱི་གསལ་བསྒྲགས་བསྐྱངས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན། ད་རེས་ཁོ་རང་ཚོ་གི་གནམ་གྲུ་གཏོར་རྒྱུ་དེ་ཨ་ནི་ཁོ་རང་ཚོ་དམག་མི་གི་ཨ་ནི་དེའི་རྒྱབ་ནས་འབར་མདེལ་དེ་འདྲ་བརྒྱབ་ནས་ཟེར་གི་རེད་པ། གཏོར་ཡོད་པའི་གི་གནས་ཚུལ་བཤད་བསྡད་པ་ཅིག་རེད་འདུག་དེ་ཡིན་པ་ཡིན་ནའི་ཡུ་ཁུ་རེན་གྱི་བཤད་སྲོལ་བྱས་པ་ཡིན་ན། ད་ལྟ་ཡིན་ན་ཨ་ནི་ཅིག་ཞིབ་འཇུག་སྐོར་འགྲོ་བཞིན་པ་དེའི་གི་ཐོག་ལ་ཅི་ཟེར་གི་རེད། དྲག་རྒོལ་གང་འདྲ་བྱས་མེད། ཡིན་པ་ཡིན་ནའི་ཁོ་རང་ཚོ་གི་ད་ལྟ་ཚོད་དཔག་བྱས་པ་ལྟ་བ་ཡིན་ན། ཨ་ནི་ཅིག་མངོན་འགྱུར་མ་ཡིན་པ་གི་དྲག་རྒོལ་བྱེད་རྒྱུ་ཅིག་ཡོད་རེད་པ། ད་གང་ལྟར་དེ་འདྲ་གི་མིན་འགྲོ་ཟེར་ཡ་འདྲ་ཅིག་ད་དེ་ལོག་འདུག་ཙམ་པ་དེའི་ཐད་ཀར་ཕྱི་ལོགས་ནས་ད་འབར་མདེལ་དང་དེ་འདྲ་གི་བརྒྱབ་པ་ཅིག་མ་ཡིན་པ། དང་པོ་གནམ་གྲུ་ནང་ལ་ཅིག་ཡང་འབར་མདེལ་བརྒྱབ་ནས་ཅིག་བཅོམ་བྱ་ཟེར་གི་རེད་པ། དེ་འདྲ་ཅིག་ཡང་མིན་འགྲོ་ཟེར། Hidden strike ལོ་ཡ། ད་དེ་འདྲ་མིན་འགྲོ་ཟེར་ཡ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད། ཡིན་པ་ཡིན་ནའི་ད་མདོར་བསྡུས་པ་ཡིན་ན་ཨ་ནི་གནམ་གྲུ་དེ་གཏོར་རྒོལ་གཏོང་ཡོད་པ་དང་མཉམ་དུ་གནམ་གྲུ་གཏོང་མཁན་དེ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་གནམ་གྲུ་འདི་འདྲ་ཡིན་ན་ད་ཡུ་ཁུ་རེན་ཆ་མཚོན་ན་ཧ་ཅང་གི་གནད་འགག་ཆེན་པོ། ལྷག་པར་དུ་དམག་འཁྲུག་དང་འབྲེལ་བའི་ཐོག་ནས་དམག་གི་ཐོག་འགོག་གི་གནམ་གྲུ་ད་གལ་ཆེན་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་བཤད་ཀྱི་འདུག་དེ་ཡིན་ཙམ་པ་ད་གནམ་གྲུ་དེ་གི་རིགས་འདྲ་མི་འདྲ་ཡོད་པ་གི་དེ་འདྲ་གི་ཡོད་ས་རེད། ཡིན་པ་ཡིན་ན་ད་ལྟ་གནམ་གྲུ་གཏོང་ཕྱོགས་དེ་ག་འདྲ་ཡིན་མིན། རིགས་ག་གི་ཁོངས་ལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་སྟེ། ཡིན་པ་ཡིན་ནའི་བཤད་སྲོལ་བྱས་པ་ཡིན་ན་གནམ་གྲུ་ད་དེ་འདྲ་གི་ཅིག་ཅི་ཟེར་དགོས་རེད། འཕྲུལ་ཆས་གནམ་གྲུ་དེ་འདྲ་རིགས་རྙིང་པ་དེ་འདྲ་ཡིན་ན། ད་རྙིང་པ་ནས་ཡར་གསར་པ་ད་ལྟ་བར་དུ་ད་སྡུག་ཤོས་ནས་ཡག་ཤོས་འདྲ་ཟེར་ཡ་ཅིག་ཡོད་རེད་པ། ད་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་ཨ་མི་རི་ཀ་སྒོར་མོ་གི་ཐོག་ནས་བཤད་ན་རིན་ཐང་ཌོ་ལར་ས་ཡ་15ནས་100ལྷག་ཙམ་གྱི་གནམ་གྲུ་རིགས་མི་འདྲ་བ་དེ་འདྲ་ཡོད་པ་ཟེར་གི་རེད་པ། ད་གང་རུང་ཚོ་རྒྱུ་ཆ་དང་ཨ་ནི་ཅིག་སྤུས་ཀ་དང་དེ་འདྲ་གི་ཐོག་ནས། དེ་ཡིན་དུས་ཙམ་པ་ད་རེས་དེ་ཕལ་ཆེར་འབྲིང་ཙམ་གྱི་དེ་འདྲ་གི་ཅིག་གི་ཡིན་པའི་གི་གནས་ཚུལ་ཁ་ཤས་ནང་ལོགས་ཐོན་བསྡད་པ་རེད་མ་གཏོགས་ཁ་ས་དེ་འདྲ་མེད་པ་ཟེར་གི་རེད་པ། གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་དུས་ཙམ་པ་ད་ཡུ་ཁུ་རེན་ལ་ཐོག་མ་ཉིད་ནས་ཨ་ནི་ཅིག་གནམ་གྲུ་དེ་འདྲ་གི་ཉུང་སྐྱོན་དང་ཤུགས་ཆེན་པོ་ཅིག་ཡོད་བསྡད་དུས། ད་ཁོ་རང་ཚོ་དེ་འདྲ་ཅིག་སྟོབས་ཡོད་དེ་འདྲ་ཡིན་ན་ཧ་ལས་པ་གི་གྱོང་ཆེན་པོ་དམག་མི་རང་གི་ཐོག་འགོག་གི་ཐོག་ནས་བཤད་ན་ཟེར་གི་རེད་པ། དེ་འདྲ་ཅིག་རེད། རྙིང་པ་དེ་འདྲ་ཡིན་ན་ད་དེའི་གི་ཆི་ཟེར་རིན་གོང་དེ་ཆེན་པོ་དེ་འདྲ་རེད་བསྡད་དུས། དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་རྒྱལ་ཁབ་ཀྱི་དཔལ་འབྱོར་དང་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་ཡང་གྱོང་ཆེན་པོ་ཅིག་དེ་ཡིན་ཙམ་པ་ད་དེ་གཉིས་གཙོ་བོ་བྱས། གཞན་པ་དེ་འདྲ་ཡིན་ན་ད་ད་རེས་གནམ་གྲུ་གལ་ཆེན་དེ་འདྲ་གཏོར་རྒྱུ་ཡིན་ན་ཨ་ནི་ར་ཤི་ཡ་གི་ཆི་ཟེར་གི་རེད་གོ་ཅིག་ད་ས་ཆ་གི་ཐོག་ནས་ཙམ་མ་ཡིན་པ་ཨ་ནི་ཅིག་བར་སྣང་དང་དེ་འདྲ་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་དམག་གི་སྟོབས་ཤུགས་དེ་རྒྱ་སྐྱེད་ཇེ་ཆེར་འགྲོ་གི་ཡོད་པའི་གི་རྟགས་མཚན་ཅིག་ཡིན་ཚུལ་ལ་བཤད་རྒྱུ་ཞིག་གི་མང་པོ་ཅིག་གི་སྐད་ཆ་ལོག་བསྡད་པའི་ཐོག་ནས་དེ་འདྲ་རེད་ཤག་དེ་ཡིན་ཙམ་པ་ད་རེས་ཀྱི་གནམ་གྲུ་གཏོར་རྒྱུ་འདྲ་དེ་ནི་ཐེངས་དང་པོ་མ་ཡིན་པ་དེ་འདྲ་རེ་འགའ་ཅིག་གཏོར་ཡོད་པའི་གི་གནས་ཚུལ་ཡོད་ས་རེད། སྔོན་མ་ད་ལྟར་གྱི་གནས་ཚུལ་མང་པོ་བྱུང་བསྡད་མེད་སོང་། དེ་ཡིན་ཙམ་པ་ཡིན་པ་ཡིན་ནའི་ད་ད་རེས་འདི་གཏོར་རྒྱུ་ཡིན་ན་ཨ་ནི་ཅིག་གསར་ཤོས་འདྲ་ཅིག་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་དུས་གྱོང་ཆེན་པོ་ཅིག་ཡིན་པའི་ད་ལྟ་ཡིན་ན་ཁོ་གཉིས་བར་གྱི་གནས་ཚུལ་དེ་དང་སྔར་ལས་སྡུག་ཙམ་གྱི་ཛ་དྲག་ཆེན་པོ་འགྲོ་ནི་ལས་མ་རེད། འོ་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་ལས་གནས་ཚུལ་གཉིས་པ་དེ་ཅི་ཡིན་ཞུ་ཡི་ཡིན་ཟེར་ཙམ་པ་གོང་ཞུས་ལྟར་ཨ་ནི་ཅིག་དེ་སྔོན་ད་ཨ་མི་རི་ཀ་གི་གཙོ་བོ་འགན་ཁུར་ཞིག་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་འོག་ནས་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་དམག་འཁྲུག་མཚམས་འཇོག་གི་ཞི་འགྲིག་ གྲོས་འཆར་མཐའ་མ་ད་བཤད་པའི་ཞི་བའི་གི་ཞི་འགྲིག་གྲོས་འཆར་ཟེར་ཡ་ཡོད་རེད་བ། དེ་འདྲ་ཅིག་ད་ཁུར་ནས་དེའི་ཕར་ཚུར་སྐད་ཆ་བཤད་པའི་གི་དེ་འདྲ་གི་གནས་ཚུལ་ད་དེ་འདྲ་ཡིན་ན། ད་ལྟ་ཨ་མི་རི་ཀ་ཁོ་རང་ཚོ་གི་ཅི་ཟེར་གི་རེད། ངོས་འཛིན་བྱེད་སྟངས་རེད། དེ་ཡིན་ན་ཆེས་མཐའ་མ་ཡིན་པའི་གི་དེ་འདྲའི་གི་གནས་ཚུལ་འདྲ་ཅིག་བཤད་བསྡད་ཀྱི་འདུག་བ། དེ་ར་ཤི་ཡ་གི་ཡིན་ན་ད་འགྲིག་པ་འདྲ་ཅིག་ཌོ་ནལ་ཁྲམ་ཕུ་གི་དེ་སྔོན་བཤད་སྲོལ་ཡིན་པ་ཡིན་ན་ར་ཤི་ཡ་གི་ཡིན་ན་དེ་འགྲིག་པ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་གཙོ་བོ་ཐུག་ས་དེ་ཅི་རེད་ཟེར་དུས་ཙམ་པ་ཡུ་ཁུ་རེན། ཡུ་ཁུ་རེན་ནང་ལོགས་ནས་མི་མང་དུ་མ་ཡིན་པ་ཨ་ནི་ཛེ་ལན་སི་ཀི་ཡིན་པ། ཛེ་ལན་སི་ཀི་ལ་གྲ་སྒྲིག་མེད་ཚུལ་དེ་གི་ཐོག་ལ་ཨ་ནི་དེའི་ཅི་ཟེར་གི་ཞལ་གྱིས་བཞེས་པའི་གི་གྲོས་འཆར་དེ་རྩ་བ་ཉིད་ནས་ཁོ་གི་བློ་མེད་ཚུལ། དེ་ཡིན་དུས་ཙམ་པ་ཨ་ནི་བློ་ཕམ་ག་ལ་གང་འཚམ་བྱུང་ཟེར་ནས་ཌོ་ནལ་ཁྲམ་ཕུ་གིས་ཡོངས་ཁྱབ་ཀྱི་གསལ་བསྒྲགས་ཁོ་གི་དེ་འདྲ་གི་བསྐྱངས་རྒྱག་མི་སོང་། དེ་ཙམ་མ་ཟད་པའི་གི་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ཨ་ནི་ཅིག་ཌོ་ནལ་ཁྲམ་ཕུ་དང་མཉམ་དུ་ལས་བཅར་འདྲི་བྱས་པའི་སྐབས་སུ་ཁོ་ག་རེ་བཤད་གི་འདུག་ཟེར་དུས་ཙམ་པ་ཨ་ནི་ད་ལྟ་ཡིན་ན་ད་ཡུ་ཁུ་རེན་དེ་དམག་ཤོར་བཞིན་པ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་གི་ཡོད་རེད། དེ་ཡིན་ཙམ་པ་ཨ་ནི་ཅིག་ར་ཤི་ཡ་ལ་གང་ཅིག་གི་ཐད་ནས་ཨ་ནི་སྟོབས་ཆེ་བ་ཡོད་བསྡད་པ་དེ་དངོས་ཡོད་གནས་ཚུལ་ཟེར་ན་མི་འདུག་ད་འདྲ་ཅིག་ཡིན་དུས་ཨ་ནི་ད་ལྟ་ག་རེ་བཀོད་པ་དེ་ཞལ་གྱིས་བཞེས་པའི་གི་གྲོས་འཆར་འདི་ནང་ལོགས་ག་རེ་བཀོད་པའི་གི་ཆ་རྐྱེན་དེ་ཚོ་ཡུ་ཁུ་རེན་གྱིས་ངེས་པར་དུ་ཁས་ལེན་དགོས་ཀྱི་ཁོ་རང་གིས་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་དེ་དང་འབྲེལ་བའི་གི་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཉི་མ་ཁ་ཤས་ནང་ལོགས་ལ་ད་ཁ་སང་ཡིན་ན་ཁ་ཉིན་མོ་ཡིན་ན་ཅིག་ཕ་ནང་ལོན་ཌོན་ནང་ལོགས་ལ་སོང་ནས་དབྱིན་ཇི་རྒྱལ་ཁབ་དེ་ནང་ལོགས་ཁོ་རང་ཚོ་གི་ཨ་ནི་གཙོ་བོ་དེ་འཇར་མ་ནི་དང་ཧྥ་རན་སི། ཨ་ནི་དབྱིན་ཇི་རྒྱལ་ཁབ་ད་དེ་ཚོ་གི་འགོ་ཁྲིད་མང་པོ་ཐུག་རྒྱུ། དེ་བཞིན་གྱི་ཡུ་རོབ་རྒྱལ་ཁབ་མང་པོ་ཐུག་ནས་ད་དེ་འདྲའི་གི་གཙོ་བོ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་མཐའ་མའི་གི་ཞལ་གྱིས་ཀྱི་གྲོས་འཆར་ཟེར་ན་མི་འདུག་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་པའི་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙང་མ་ད་དེ་འདྲའི་གི་ཁྲོད་ནས་ད་ལྟ་ཛེ་ལན་སི་ཀི་ཁོ་རང་དང་ཨ་ནི་ཁོ་རང་གི་ད་མཐུན་ཕྱོགས་རྒྱལ་ཁབ་ཟེར་ན་མི་འདུག་གང་ལྟར་དེ་ཚོ་གི་ཡིན་ན་ཨ་ནི་ཅིག་གཙོ་བོ་དེ་ཨ་ནི་ཅིག་ས་ཆ་ཕར་སྤྲད་རྒྱུ་ཟེར་ཡ་ཅིག་རེད་བ། ད་ལྟ་གི་བཤད་སྲོལ་བྱས་པ་ཡིན་ན་ཞལ་གྱིས་བཞེས་པའི་གི་གྲོས་འཆར་འདི་ནང་ལོགས་གཙོ་བོ་དེ་དོན་པ་སི་དེ་ཡོངས་སུ་རྫོགས་པ་ཕར་སྤྲད་རྒྱུ་ར་ཤི་ཡ་གི་ཆ་རྐྱེན་བཏོན་བསྡད་པ་ནང་བཞིན་གྱི་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་ཅིག་ཡོད་བསྡད་པའི་གི་གནས་ཚུལ་ཐོན་བསྡད་པའི་གི་ཆགས་བསྡད་ཡོད་ས་རེད། དེ་ཡིན་ཙང་མ་ད་དེ་ཨ་ནི་ཅིག་ལས་ཅི་འདྲ་ཅིག་ལ་ཐུག་པ་ཡིན་ན་ཁོ་གི་ས་ཆ་དེ་ཕར་སྤྲད་རྒྱུ་རྩ་བ་ཉིད་ནས་བྱེད་ཀྱི་མིན་ཟེར་ཡ་གི་ཡོངས་གྲགས་ཀྱི་ད་ལྟ་ཛེ་ལན་སི་ཀི་གི་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཙམ་མ་ཟད་པའི་གི་དེ་འདྲ་ཡིན་ན་ཁོ་གི་བསམ་ཚུལ་ཙམ་མ་ཡིན་པ་ཨ་ནི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཡིན་ན་ཁོ་ལ་རྒྱབ་སྐྱོར་ཡོད་པའི་གི་ཐོག་ནས་དེ་འདྲ་གི་ཐོག་ནས་ལྟ་འོང་དུས། ཨ་ནི་ཛེ་ལན་སི་ཀི་དང་ད་ལྟ་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་བཏོན་པའི་གི་ལྷག་པར་དུ་དེའི་ནང་ལོགས་ཡོད་པའི་གི་ད་དོན་ཚན་ས་ཆ་ཕར་སྤྲད་རྒྱུ་ཟེར་ཡ་ཅིག་རེད་བ། ར་ཤི་ཡ་གིས་བཤད་བསྡད་པའི་གི་དེའི་རྩ་བ་ཉིད་ནས་ཁས་ལེན་མིན་པའི་གི་དེ་འདྲ་གི་བརྡ་གསལ་པོ་ཅིག་ཅི་ཟེར་དགོས་ཅི་དེ་ཌོ་ནལ་ཁྲམ་ཕུ་ལ་སྤྲད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་གི་ཐོག་ནས་བལྟ་བ་ཡིན་ན་ཁོ་གཉིས་བར་ལ་ད་ཞི་འགྲིག་འོང་རྒྱུ་ཟེར་ཡ་དེ་ཨ་ནི་ཅིག་ཁག་པོ་འདྲ་ཅིག་རྒྱུ་མཚན་ཅི་རེད་ཟེར་ན་གནད་འགག་གཙོ་བོ་དེ་འགག་ཚར་དུས་དེ་ནི་ཁོ་གཞན་པ་ཆ་ངེས་བྱུང་ངེས་དེ་ཚོ་འགྲུབ་པ་ཡིན་ན་ཀྱང་ཕན་ཐོགས་དེ་ཙམ་མེད་པའི་གི་གནས་ཚུལ་ཅིག་ཆགས་བསྡད་དུས་དམག་འཁྲུག་དེ་ད་ད་རུང་མཇུག་སྒྲིལ་མི་ཐུབ་པ་མུ་མཐུད་ནས་ཅིག་འགྲོ་དེ་འགྲོ་ཡ་དང་ལྷག་པར་དུ་དེ་སྔར་ལས་སྡུག་རྫས་ཀྱི་ཉེན་ཁ་ཆེ་ཆེ་གི་ཐོག་ནས་ད་ཅིག་འགྲོ་ངེས་པའི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉན་ཏག་ཏག་ཡར་ལངས་ཤིག་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།